བྱ་ཡི་ལོ་ལ་བྱ་བ་ལམ་འགྲོ་ཤོག། བྱ་ཡི་ལོ་ལ་བྱ་གཞག་ཡར་འཕེལ་ཤོག། བྱ་ཡི་ལོ་ལ་བྱ་ཆང་བདུད་རྩི་འཛོམས། བྱ་ཡི་ལོ་ལ། བྱ་ཡི། བྱ། བྱ་ཡི། སྔོན་ལ་ངས་ལྷན་རྒྱས་ལ་ང་རང་ངོ་སྤྲོད་ཡག་པོ་ཅིག་ཞུས། ད་ལྟ་ངོ་སྤྲོད་ག་འདྲ་ཞུ་དགོས་རེད་པས་ང་ནི། རྒྱག་སོ་སོ་སོ་རྒྱག་སོ་སོ་སོ་མ་རྒྱག་མི་རྒྱག་ཡས་མེད་གོ། ད་བྱས་ན་སྐྱེལ་རྒྱུ་རེད། ལྷན་རྒྱས་ཚོ། ང་ནི་སྐད་གྲགས་ཡོད་པའི་གི། ཀྲོག་ཀྲོག་མ་བྱེད། གཅིག་ཤེས་ཀྱི་ཡོད་མདོག་མདོག་གཅིག་འཇོན་གྱི་ཡོད་མདོག་མདོག་མི་དེ་ནས་ལས་འདྲ་ཆགས་པོ་ཡོད་མ་རེད་ད། ཡོང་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 ། ད་བྱས་ན་ངོ་སྤྲོད་ཞུ་གི་མིན་ད། ལྷན་རྒྱས་ཚང་མ་ལོག་གིས་ང་ངོ་ཤེས་ཀྱི་རེད་པ་ལ། བོར་ཤོར་མ་ཤོད། ཧ་ལམ་འཛམ་བུ་གླིང་གི་མི་ཚང་མས་སོ་སོ་ངོ་ཤེས་ཀྱི་ཡོད་པའི་བཟོ་འདྲ་ཅིག། ཨ་ཙི་ད་ངོ་སྤྲོད་རོབ་ཅིག་ཞུས་དགོས་ནི། དུས་ཚོད་འཕྲོ་བརླག་ངོ་ཤེས་ཀྱི་ཤེས་ཀྱི་ངོ་སྤྲོད་བྱེད་དགོས་གང་འོ་པ་ད། ཨ་ཙི། ད་ཡང་དེ་རིང་ཉིན་མོ་དེ་སྐྱིད་པ་ཡོང་བ་མི་འདུག། ལྷན་རྒྱས་ཚོ། ང་ཚོ་ཚང་མ་ཆར་ད། ལས་ཀ་ག་རེ་བྱེད་དགོས་དང་མི་དགོས། བྱེད་ཆོག་དང་མ་ཆོག་ལ་ཐེ་ཚོམ་གྱི་བསམ་བློ་གཉིས་ཡོད་རེད། ད་རྒྱབ་ལོགས་ལ་སྐད་ཆ་བཤད་མཁན་འདི་གཉིས་ངའི་བསམ་བློ་འདི་གཉིས་རེད་ད། སུའི་ཁ་ལ་ཉན་དགོས་རེད་ད། ཨ་ཙི་དངོས་གནས་ཡིན། བསམ་བློ་འདི་གཉིས་མིག་གི་མདུན་ལ་ཏོག་ཙམ་བསྟན་རྒྱུ་བྱུང་ན་ཡག་པོ་ག་ཚད་ཡོད་མ་རེད། ང་གཉིས་བསྡད་ཡོད། ཨོ་ཙི་མི། ཁྱེད་རང་གཉིས་དངོས་གནས་ངའི་བསམ་བློ་རེད་པས། ཨོ། ཨ་ལེ། བྱས་ན་རང་གི་མིང་ལ། རྡོ་རྗེ། རང་གི་མིང་ལ། གྲགས་པ། མཉམ་པོ་བསྡོམས་ན། གྲགས་པ་རྡོ་རྗེ། ག་རེ་བཟོ་རེད་ཨ་ནི། རྡོ་རྗེ་གྲགས་པ། ཨོ་རེད་ཤག་དངོས་གནས་རེད་ཤག་ཡོང་ང་། ད་བྱས་ན་ངས་ནམ་རྒྱུན་ལས་ཀ་ག་རེ་བྱས་ནའི་ལས་ཁྱེད་རང་གཉིས་ཀྱིས་ཧ་གོ་གི་རེད་པས། ཧ་གོ་དགོས་བྱུང་ཨ་ནི། ཨ་ལེ། གལ་སྲིད་ཉིན་གུང་རང་གིས་སྤོ་བོ་བཀྲ་ཤིས་ལགས་ཡར་ལག་པ་བཏང་བྱས་ཕར་ནང་ལ་ཡར་གདན་འདྲེན་ཞུས་སོང་ཨ་ནི། ཡིན་དགོས་བྱུང་། ལྷན་རྒྱས་ཚོ། ངའི་ལག་པ་འདིས་ལས་ཀ་ཡག་ག་རྐྱང་རྐྱང་བྱེད་ཀྱི་རེད། ད་དུང་རང་གི་ལག་པ་འདི་གིས། ག་རེ་བྱས་སོང་ངས། མདང་དགོང་ར་བཟི་བྱས་ཨ་ཅག་སྒྲོལ་མ་ལགས་ལག་དེ་ཕུར་བུ་ཅིག་དེ་མི་མི་སོང་ནི། དེ་ཚོ་བཤད་ཡོད་མ་རེད་ད། ཁོ་རེ་ཁོ་རེ་ནི། ཧོ་ཙི། ད་བྱས་ན་ཁྱེད་རང་གཉིས་ངའི་བསམ་ཚུལ་གང་གོ་ཧ་གོ་གི་རེད་པས། ཨོ། ཡོངས་རྫོགས་མར་བཤད་དགོས་རེད་པས། ཨོ། རྦད་དེ་ངའི་མཉམ་པོ་རེད་པས། ཨོ། ཨ་ཙི། མཉམ་པོ་མ་ཡོང་ན་འགྲིག་གི་རེད་པས། འགྲིག་གི་རེད། ཨོ་ཡོང་ཡོང་། ཚུར་ཤོག་ད་ཨ་ནི། ཁྱེད་རང་གཉིས་ཕྱིན་སོང་ན་ང་སེམས་མེད་བེམ་པོ་ཆགས་པ་མ་རེད་པས་ཨ་ནི། ལྐོག་ཟིག་གི། མོག་ཟིག་ལྟོས་ཟིག་གི། རྒྱུགས་ཟིག་གི། ཡང་གཉིས་གར་ཆོག་རོགས་ད། ཨོ་ཙི་མི། འདི་གཉིས་དབང་ཆེ་མདོག་ཁ་ཞིག་འདུག་ཨ་ནི། ཡིན་དགོས་བྱུང་། རང་གི་གཟུགས་པོའི་ཁ་ནས་སེམས་ལས་དབང་ཆེ་ཅིག་མེད་པ། ཡོད་དགོས་བྱུང་། ཨོ། ཁ་སྣ་ཁུག་མིག་ཨམ་ཅོག་ཨ་ལེ། ཨ་ད་ད་ད། ཨ་ད་ད་ད། ག་ཚོད་ད། ན་ཚ་བཏང་འདུག་གས། བཏང་དགོས་བྱུང་ཨ་ནི། འོ་དེ་སེམས་ཡོད་ཙང་བྱས་པ་རེད། བྱས་ཙང་། ཡིན་གྱི། ལྷན་རྒྱས་ཚོ། དངོས་གནས་སེམས་ཟེར་མཁན་དེ་དབང་ཆེ་སེ་རང་འདུག་ག་ཡིན་དགོས་བྱུང་། ཡོང་ང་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 ། ད་ད་ད་དེ། ཞོགས་ཀས་རེད་བ། ཞོགས་ཀས་སོང་ཙང་དེ་རིང་ཉིན་མོ་ཉིན་གང་ཁྱེད་རང་གཉིས་ཕར་ཚུར་འཆམ་པོ་བྱས་བྱས་ཡིན་ད། ཡོང་ང་། ཡོང་ང་ཡོང་ང་ཡོང་ང་། ད་རང་གིས་ང་རེད་དང་བྱེད་ཤིག་རྐྱང་རྐྱང་མ་ལབ་བྱས། ཡོང་ང་། རང་གིས་མ་བྱས་དང་མ་རེད་རྐྱང་རྐྱང་མ་ལབ་བྱས། ཡོང་ང་ཡོང་ང་ཡོང་ང་། ད་ཅི་ལ་ཏུ་སུ་ཡིན་ད། ཡོང་ང་། ཡོང་ང་། ད་བྱས་ན་སྔོན་ལ་ངས་ཞོགས་ཇ་ཞིག་འཐུང་ག་ཕྱིན། རེད་རེད་རེད་རེད། ཇ་ཁང་ནང་དུ་ཕར་ཕྱིན། ཧ་ཧུ་སི་བསྡད་ན་སི་སང་སར་ཅི་ཡོད་རེད་ད། རེད་རེད་རེད། འགྲོ་རྒྱུ་མེད་གོ། ཡང་ངོ་ཤེས་མི་སྒྲོག་ཙེ་གཉིས་སོང་ཅིག་རྩིས་རྒྱག་པ་ཁས་ཡོང་། ཧོ་རེད་མི། ཡང་བོད་ཐུག་ཕོར་པ་གང་ལ་སྒོར་མོ་80་90་སྤྲད་དགོས་ཁས་ཡོང་། བྱས་ན་འགྲོ་གི་མེད། འགྲིམ་གི། ང་འགྲོ་གི་ཡིན། ལྟར་ཟེར་ག། ཐད་དོ་ད། སུའི་ཆེད་ག་ཐད་དོ། ཨ་ཙི། མི་ཕ་གིས་ནམ་རྒྱུན་ང་སྐད་ཆ་ཅི་ཡང་བཤད་གི་མེད། ད་རེས་སྐད་ཆ་བཤད་ག་རེ་ན་མི། ཧོ་ཙི། ཤོག་ཟེར་ན་རྒྱུག་ཡིན་ནས་མི་ཚོ་གཅིག་བསམ་ཡོང་། རེད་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 རེད། མགོ་ལབ་བྱེད་རྒྱུ་མེད་གོ། ཁོས་ཏན་ཏན་ཁྱེད་རང་ལ་དོན་དག་ཅིག་རེ་ཡོད་པ། ད་ད་ད་ཚ་འདུག་ག་འགྲོ་གི་རེད་འགྲོ་གི་མ་རེད་ང་ནི། ཨ་ཙི། ད་རང་དེ་ཐེ་ཚོམ་གཅིག་གིས་བསྡད་བྱས་མི་ཚོ་ཕྱིན་ཚར་སོང་། ཨ་ཙི་ད་ཡོང་ང་། ཞོགས་ཇ་གཏོང་བའི་དུས་ཚོད་དེ་བརླག་སོང་ནི། ཡོང་ང་། ད་བྱས་ན་ཤར་རྒྱག་ལས་ཀ་འགྲོ་གིན་ད། ཨ་ཙི། ཕ་གི་ང་ཚོའི་ལས་ཁུངས་དབུ་ཁྲིད་རེད་འདུག་ག་ད་སྐད་ཆ་ཅིག་བཤད་དགོས་རེད་བཤད་དགོས་མ་རེད་ང་ནི། འོ་ཙི་ལ་ཕར་ཕྱིན། དབུ་ཁྲིད་ལ་ཡ་ལག་པ་བཏང་སྐད་ཆ་ཞིག་ཤོད། དེ་དབུ་ཁྲིད་ལ་ཡ་གུས་ཞབས་མཚོན་པ་རེད་ད། རེད། དབུ་ཁྲིད་ལགས། ཡུ། དཔལ་ལེ། ཕར་ཕྱིན་དབུ་ཁྲིད་ལག་ཅིག་དང་ལག་པའི་ཁ་དེ་ཅི་ལག་ཅིག་རྒྱོ་ཞིག་དེ་གུས་ཞབས་མ་མ་གོ། དཔལ་ལེ། ཨ་ཙི་ད། ཨ་ད་ཡུ་ཤུ་དབུ་ཁྲིད་ལགས་ཐད་ཚར་སོང་། ད་ཤར་རྒྱག་གཞུང་ལས་ཁང་ལ་འགྲོ་གིན་ད། ཧའི་ཀྱེ། དེ་རིང་གཞུང་ལས་ཁང་ལ་སླེབས་མཁན་ང་རང་སྔ་ཤོས་རེད་འདུག་ཨ། ཡོང་ང་། སྔོན་ལ་ངས་གད་ཕྱིས་ཤིག་རྒྱབ། རེད་རེད་རེད་རེད། ལག་ཞོར་ཙམ་རེད། གད་ཕྱིས་དེ་གི་རྒྱབ། ཆུ་དེ་བསྐོལ་ཤིག་ཡིན་དགོས་བྱུང་། ལ་ལ་ལ། རྒྱབ་ཆུང་། གླ་ཆ་ལེན་མཁན་ཆགས་པ། ལེགས་ཐོག་ལོ་ཆུང་ཆུང་དེ་ཚོ་བྱས་པ་གཡུག་བཞག་ཤོག་རེད་གཡུག་བཞག་ཤོག་ད་ག་ཆུང་། འོ་ཙི་ལ། ལས་ཀ་ཏིག་ཙི་བྱེད་ཡོང་གོ། ལོ་ཆུང་དེ་ཚོ་ལས་མིག་དཔེ་བྱེད་ཡོང་གི་རེད་བ་ནི། རེད་བྱས་ཤོག་ནི། ལས་ཀ་དེ་ཚོ་གཅིག་བྱས་ན་རྟག་པར་གཅིག་གོ་ཁྱེད་ཡོང་། རེད་གཡུག་བཞག་ཤོག་ད་ག་ནི། ཨ་ཙི་གད་ཕྱིས་རྒྱབ་ཅེ། ཨ་ཙི་མ་རྒྱག་ཨ་ཙི། ཨ་ཙི་རྒྱབ་ཅེ། ཨ་ཙི་མ་རྒྱག་ཨ་ཙི། ཨ་ཙི་རྒྱབ་ཅེ། རྒན་རྡོ་གྲགས་ལགས་གད་ངས་རྒྱབ་ཚར་དོ། མ་རེད་ང་དངོས་གནས་གད་ཕྱིས་རྒྱག་རྩིས་ཡོད། ལགས། ཁྱེད་རང་ལག་པའི་ནང་གི་ཆར་པ་དེ་རྙེད་ཀྱི་མི་འདུག་གས་ལ། ཨ་ཙི། སྐད་མ་ཤོར། གར་དོ། ཞབས་འདྲེན་མཉམ་པོ་ཞུ་གོ་ད་ཨ་ནི། ཨ་རོ་ད་ཡོང་ཨ། ད་དེ་རིང་ཉིན་མོ་ཉིན་གང་ལ་ལས་ཀ་ལུང་པ་གང་ཡོད་དེ་ནས་ལས་ཀ་བྱས་ན་མ་གཏོགས། སྔོན་ལ་ང་གློག་ཀླད་ཞིག་རྒྱོབ། ཁ་ཙི། གློག་ཀླད་གོབ་ཏོ་དེ་ཡང་འགག་ཚར་སོང་ཨ་ནི། སྤྱི་པའི་ཅ་ལག་བདག་འཛིན་བྱེད་དགོས་རེད་ད། ཨོ་རེད་ནི། ཅོ་ཅོ། ཅང་ལས་ཁུངས་ཀྱི་གསར་པ་ཅིག་ཉོ་པ། ཨོ། དེ་འདྲ་ཅང་ནས་ག་པར་ཡོད་རེད་པས། ཨ་ཙི་ཅོག་པ་བྱས། ཅང་ཡོད་མ་རེད། ཨ་ཙི་ཅོག་པ་བྱས། ཅང་ཡོད་མ་རེད། ཅང་བསམ་ཡོད་པ། ཨ་ཙི་ཅོག་པ་བྱས། ཅང་ཆུ་མ་རེད། ཅོག་པ་བྱས། ཟེར་དེ་འདྲ་ཅང་ག་པར་ཡོད་རེད། ཅང་ཆུ་མ་རེད། ཅང་ཆུ་མ་རེད། ཅོ་ཅོ་ཅོ། མ་ཅང་མ་ཅང་མ་ཅང་ཅོ་ཅོ་ཅོ་མ་ཅང་། ཨ་ཙི་ལྟོས་ན། བསམ་བློའི་དམག་འཁྲུག་བཟོ་བོ་འདི་འདྲ་ཡིན་པ་འདྲ་ཨ་ནི། རང་གི་ཅ་ལག་ཅོག་ཟེར་མཁན་ཡོད་རེད་མ་གཞི་ནས། ངས་དེ་གི་ནི་ཁྱོད་གཉིས་ལ་ཆམ་ཕོག་ཞིག་ཟིན་མི་འདུག་ཨ་ནི། ཨ་ཙི་ཙི་ཙི་ཡོང་ཨ། ད་ཡིན་ན་ང་རང་དེ་ཡིག་ཆ་གལ་ཆེན་པོ་ཞིག་ལ་ཐེལ་ཙེ་ཅིག་རྒྱག་དགོས་ཡ། ཨ་ལ་ལ། ཙོག་དོན། ཆུ་ཚོད་6་དེ་ཆེག་ཏག་ཏག་ཟིན་ཏེ་ལས་རྟགས་བཅོས་སྡོད་ཚོད་ཟིན་ལས་རྟགས་བཅད་ཤོག་ཨོ་ཙི་དུས་ཚོད་ཟིན་འདུག་ཨ་ནི། ཨོ་ཙི་ལ། ཐེལ་ཙེ་ཅིག་རང་རེད་པ་དེ་རྒྱོབ་ཤིག་རེད་ཅིག་རྒྱོབ་ཤིག་ཨ་ཙི་མ་རྒྱག་ལེགས་ཐོས་པས་བྱས་ནས། དབུ་ཁྲིད་མཁན་ཐུང་མ་པ། ཨོ་རེད་མི་དེ་ཐུང་མ། ཨ་ཙི་རྒྱོབ་ཅེ། ཨ་ཙི་མ་རྒྱག་ཨ་ཙི། ཨ་ཙི་མ་རྒྱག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 ་ཅི་ཡོད་ད། ཨ་ཙི། ཆོ་ག་ལོ་ད། ལས་ཐོས་པས་བྱས་ནས་ལ་ཐོས་པས་མེད་པ་ད། རེད་ཨ་ནི་འདུག་སུ་ཨ་ནི། ཨོ་ཙི་ལ། མ་གཞི་ནས་དུས་ཚོད་འདུག་སེ་ཟིན་ད་ལས་རྟགས་ཁྱིམ་མཚེས་བཅས་ན་ཤི་ཅན་ཉན་ཡོད་རེད་པས། དེ་རེད་ཨ་ནི། ཨ་ཙི་ཡུ་ཤོང་ནས་ད་དངོས་གནས་ལས་རྟགས་བྱེད་ཀྱིན་ད་ནང་ལོག་དཔེ་ལ། དོན་དག་ཆེན་པོ་ཅིག་བརྗེད་འགྲོ་ཡིན་བས། ད་དེ་ནས་སྨྱུ་གུ་གཉིས་གསུམ་ཅིག་ཁས་མ་བྱིན་ན། རྒན་ལགས་ཀྱི་ཁ་པར་ལས་བྱས་ངའི་བུ་གི་སྤུ་གུ་གཞན་དག་འགྲམ་ནས་སྨྱུ་གུ་བརྐུས་བཞག་ཟེར་གི་འདུག་ཨ་ནི། ཨོ་ཕ་ཁྱེད་སྨྱུ་གུ་ལ་རྩད་གཅོད་བྱས་མེད་པ་དུང་དུང་ག་རོ་ཅིག་ཁྱེར་རྒྱུ། འོ་ཙི་ལ། སྤུ་གུ་གཞན་དག་གི་ཅ་ལག་ཁྱེར་བ་ཡིན་ན་རྐུ་མ་བརྩི་ཡ་ཅིག་དང་རང་གི་གཞུང་ལས་ཁང་ནས་ཅ་ལག་ཁྱེར་བ་ཡིན་ན་རྐུ་མ་བརྩི་མ་རེད་པས། ཨ་ལེ། ཨོ་རེད་ནི། ད་དུས་དུ་བ་ཧ་མ་གོ་རྐུ་མ་ཞིབ་པོ་བརྐུས་བཞག་རེད། ཡོང་ཨ། ད་དོ་དགོང་ལས་ཀ་གྲོལ་རྗེས་ད་གིན་དབུ་ཁྲིད་ཀྱི་ཁ་པར་ལས་རྗེས་ཡིན་གཅིག་མིན་གཅིག་ནང་ལ་ཅིག་ཤོག་དོན་དག་གལ་ཆེན་པོ་ཅིག་ཡོད་གསུངས་འདུག་ཨ། ད་ཁྱེད་འོ་ཙི། ད་ཁ་པར་ཅིག་སླེབས་སོང་ག་རེ། ད་དེ། ཨ་ཅེ་ཁ་པར་ཤག་ཨ་ཅེ། ད་ད་གིན་ཨ་ཅེ་ལས་ཀ་གྲོལ་བ་དང་ཡིན་གཅིག་མིན་གཅིག་ནང་ལ་ལོག་ཤོག་གར་ས་སྐྱེས་སྐར་གྱི་རྟེན་འབྲེལ་ཁ་ལག་ཡིན་ན་ཟ་ག་འགྲོ་བར་ཟེར་གི། ད་དབུ་ཁྲིད་ཀྱིས་ཨ་ཅེ་ཅེ་ད་ང་ཨ་ཅེ་ག་འདྲ་བཤད་དགོས་རེད་ཨ་ནི། དྲང་པོ་དྲང་བཞག་ཤོད། བཟའ་ཚང་རེད་པ། དབུ་ཁྲིད་ཀྱི་མི་ཚེ་སྐྱེལ་རོགས་བྱེད་མ་རེད་ད། རེད། དྲང་པོ་བཤད་ཤོག་ཨ་ནི། མགྱོགས་རྩིས་ཤོད། ལས་ཀའི་དོན་དག་པ་ག་ཨ་ཅེ་གི་འདྲའི་ཀོ་སེན་འབབ་མ་པ། ཨོ་རེད་ནི། ཨ་ཅེ་གང་བྱུང་མ་བྱུང་བྱེད་ཡ་ཡོད་མ་རེད་ད། དབུ་ཁྲིད་ནི་ཡང་སེ་བརྗེད་འགྲོ་འདུག་ཨ། རེད་ད་ད། ཨ་ཅེ་ཁྲོན་ཉིན་ཁ་ཤས་ཀྱི་བ། དབུ་ཁྲིད་ཁྲོན་གི་འདྲའི་མི་གཅིག་དོན་དག་ཚབ་གོ། ལྷན་རྒྱས་ཚོ། ད་ང་ཨ་ཅེ་དྲང་པོ་བཤད་དགོས་རེད་པས་རྫུན་མ་བཤད་དགོས་རེད་པས་ད། ད་དེ་ནི་བོད་ཀྱི་གཏམ་དཔེ་དྲང་པོ་བཤད་ནས་ཨ་ཅེ་མི་དགའ། རྫུན་མ་བཤད་ནས་ཨ་ཅེ་མི་དགའ་ཟེར་མཁན་དེ་རང་རེད་ཤག་ད། དྲང་པོ་བཤད་ནས་ཨ་ཅེ་མི་དགའ། རྫུན་མ་བཤད་ནས་ཨ་ཅེ་མི་དགའ། གཏམ་དཔེ་དེ་འདྲ་ཡོད་རེད་ད། ཡོད་གོ་ཆོག་ཨ་ནི་ད་དེ། ད་ཁ་པར་བཞག་བཞག་ཡུ་ཤོ་ཅིག་བྱས་འགྲོ་གི་རེད་ང་ནི། འོ་ཙི། འཕྲིན་ཕྲན་ཅིག་སླེབས་སོང་ཨ་ཡང་། སྙིང་རྗེ། ག་བྱེད་དོ། ག་བྱེད་དོ། ཡང་མི་ནད་པ་ཅིག་ལ་སྨན་རིན་ཞལ་འདེབས་བརྒྱབ་ད་ཟེར་མཁན་རེད་ཤག་ལམ་སེང་སྒོར་མོ་རྒྱག་དགོས་ཤིག་དེ་དགེ་བའི་ལས་རེད་ད། ཡིན་གོ་བྱུང་། ཡ། མ་གོ། བརྟག་དཔྱད་ཡང་མ་བྱས་མགོ་སྐོར་ཐེབས་མྱོང་། རེད་ཡུ་ཤོ་ནི། འོ་ཙི་ལ། སྒོར་མོ་བརྒྱ་ཐམ་པས་ཁྱེད་རང་སྐྱོ་རུ་འགྲོ་གི་མ་རེད། སྐུ་མཁྱེན། མ་སྐུ་མཁྱེན་ཉམ་ཆུང་ཅན་ཆག་མ་བྱེད་གོ། སྐུ་མཁྱེན། ཨ་ཙི་མ་སྐུ་མཁྱེན། སྐུ་མཁྱེན། ཨ་ཙི་མ་སྐུ་མཁྱེན། སྐུ་མཁྱེན། ངས་སྔོན་ལ་འདི་རྫུན་མ་རེད་དོ་མི་འདུག་མེད་ཟེར་ཏེ་ཨ་ནི། དངོས་གནས། ད་འདི་རྫུན་མ་མེད་མ་འདྲ། ད་རེས་ཅིག་སྐུ་བཞག་ཤོག་ད། ཨ་མོ་ལོ། ག་ཚོད་བསྐུར་བ། སྒོར་མོ་100། ཨ་ནི་མཆོག་ཏུ་བསྐུར་སོང་ཨ་ནི། ཨ་ནི་སྒོར་མོ་རེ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 ་ཞིག་བསྐུར་བར་ད། འདི་འདྲའི་ཕངས་ང་ལ་ད། དངོས་གནས་ཡིན་ད་སྲིད་ད། དེ་རིང་དོན་སྙིང་ལྡན་པའི་ལས་ཀ་བྱས་པ་རེད་ལ་ཆོ་མེད་པའི་ལས་ཀ་བྱས་པ་རེད། འོ་རེད་མི། ད་དེ་ག་དེ་མཇུག་སྡོམ་གྱི་རྒྱབ་བྱས་བོད་ཡིག་གི་འཕྲིན་ཕྲན་ཅིག་བསྐུར་ཡིན་ད། རེད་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 རེད། བོད་ཡིག་གཙང་གཙང་ཐོག་ནས་འཕྲིན་ཕྲན་རེ་བསྐུར་ནས་ལས་ཡག་པོ་ཞེ་པོ་ཡོད་རེད་ད། ཡིན་གོ་བྱུང་། ད་གཙོ་བོ་དོན། བོད་ཡིག་འཕྲིན་ཕྲན་ཁ་ལ་ཡིག་ཁ་ཤས་བསྟར་འབྲི་གནང་དགོས་བྱས་ནས་མི་རིགས་ཤ་འདྲེས་པའི་སུ་བཤད་བཤད་བཏང་ཡོང་། ཨ་མ་བ་ཡོད། འོ་ཙི་ལ། ཡིག་ནོར་རེ་གཉིས་ཅིག་ལ་ཞེད་བྱས་རིག་གནས་ཁྱོན་ཡོངས་འཕེལ་རྒྱས་འགྲོ་ཡ་ལ་ཡ་འགོག་རྐྱེན་བཟོས་པ་ཡིན་ན་ཆོ་ཡོད་རེད་པས། འོ་རེད་ཤག་མི་ད་སྐུ་མཁྱེན། ཨ་ཙི་མ་སྐུ་མཁྱེན། སྐུ་མཁྱེན། མ་སྐུ་མཁྱེན། སྐུ་མཁྱེན། མ་སྐུ་མཁྱེན། སྐུ་མཁྱེན། ཡ་ད། ག་རེ་བྱེད་མེད་བྱས་སྐུ་ཚ་སོང་། ཧེ། ངའི་སྦྱིན་བདག་ཙི་ཏ་འདིའི་བཟོ་འདུག་ག་ཡིན་གོ་བྱུང་། འདུག་སྦྱིན་བདག་ལྐུགས་པ་འདི་གའི་བཟོ་ར་ཅིག་ལྐུགས་པ་འདི་གའི་བཟོ་ར་ཅིག་ག་རེ་ཟེར་གི་རེད། ལྐུགས་པའི་ནང་གི་རྩེ་ཅིག་ག་རེ་ཟེར་གི་རེད་ད། ཙི་ད་དངོས་གནས་བློ་རྩེ་གཉིས་ཀྱི་བསམ་དོན་མི་འགྲུབ་ཟེར་མཁན་དེ་རང་རེད་ཤག་ད་དེ་དེ་རིང་གི་ཉི་མ་འདི་ཐེ་ཚོམ་བྱེད་མ་ཚར་པ་རྫོགས་སོང་ང་། ཡོང་ང་། སང་ཉིན་ནི་ངས་ཐེ་ཚོམ་སྤངས་བྱས་ཕོ་རྒོད་པོའི་བྱ་གཞག་གཏོད་ཀྱི་ཡིན། ད་ག་རང་རེད། ཕོ་ཟས་ནས་མི་ཕུང་ཉལ་ནས་ཕུང་བྱས་པ་རེད། ཤུགས་རྒྱོབ་ཤོག་ཨ། ཕྲུ་གུ་དེ། ཕོ་རྒོད་ལས་གཉིད་སྐྱིད་ག་བྱས་པ། ཨ་ཙི་ད། ཁྱེད་རང་གཉིས་ད་ག་འདྲ་བའི་སུན་པོ་འདི་ད་ག་རེ་ད། ཨམ་ཅོག་སུན་པོ་སེམས་ལ་སུན་པ་མ་བྱེད་ག། ཧ་གོ་སོང་ངས་ད། ཧ་གོ་སོང་། ཧ་གོ་སོང་། རང་གིས་ང་གཉིས་གཤེ་གཤེ་བཏང་པ་འདི་འགྲིག་འདུག་ག། ཡིན་དགོས་བྱུང་། ལ་བུ། སོ་སོའི་སེལ་སོ་སོའི་གཤེ་གཤེ་དོན་ལྐོག་པ་ཡོད་པ་གི་ད། ཨོ་ཙི་ད་ང་ག་ཚོད་ཆེ་བར་བ་ཡང་ཉེ། ཨོ་ཙི་ཨོ་ཙི་ཨོ་ཙི། རང་ག་རེ་བ་ཨ། སྦྱིན་བདག་ངན་པ་རྐྱང་རྐྱང་ལོབས་བྱས་སྡུག་པོ་འདི་འདྲས་བཏང་མཁན་ཡོད་རེད་པས། བྱས་ཙང་ག་བྱས། མི་རང་གི་ཁ་ལ་ཉོན་དང་ངས་ཆག་སྒོ་ཆེན་པོ་ཡོང་ཉེར་འདུག་ཨ་ནི། ཙེ་ཙེ། དགོངས་མ་ཚོམ་དགོངས་མ་ཚོམ། ད་ངར་ཏོག་ཙེ་ཤུགས་ཆེ་དྲགས་རོགས་ཅིག་ལྷན་རྒྱས་ཚོ། ཐེ་ཚོམ་གྱི་བསམ་བློ་གཉིས་དེ་མི་གང་ག་ཡོད་པ། ཡིན་ནའི་གཙོ་བོ་དེ་སྐད་འདྲ་ཟེར་ཐག་གཅོད་བྱེད་མི་དགོས་དེ་ཁྱེད་རང་གི་ར་ལས་ཐོབ་གོ། རེད་རེད་རེད། ད་རང་རེད་ད། ཨ་ལས་ད་བྱས་ན་ངས་ག་འདྲ་ཞུ་དགོས་རེད་ཨ་ནི། སོ་སོས་སོ་སོ་ཡིད་ཆེས་བྱེད་དགོས་རེད། སོ་སོས་སོ་སོ་མཐོང་ཆེན་བྱེད་དགོས། སོ་སོའི་སེམས་ལ་ཡ་སོ་སོས་སྐུལ་ལྕག་བཏང་དགོས་རེད། སོ་སོའི་སེམས་པ་སོ་སོས་བཅུན་པ། དངོས་གནས་རེད་ཤག་ད་ཡིན་ན་ཐེ་ཚོམ་དང་སོམ་ཉིའི་ངང་ནས་མི་ཚེ་འཕྲོ་བརླག་བཏང་ཡིན་མི་འདུག་ག་འགྲིག་ཤག་བསམ་ན་བློ་ཁོག་ཆེན་པོའི་ངང་ནས་བྱེད་དགོས་རེད། ནོར་ཤག་བསམ་ན་སེམས་ཐག་གཙང་བཅད་ངང་ནས་གཡུག་བཞག་དགོས་རེད། ད་ག་རང་རེད། སེམས་དང་ལུས་པོ་ཁ་ཁ་རེད་མ་གསུངས། ལུས་པོས་གང་བྱས་སེམས་པ་རག་ལུས་ཡོད། སེམས་ཀྱི་ཤུགས་དང་ལུས་ཀྱི་ལག་ལེན་གཉིས། གཅིག་ཏུ་མཐུན་ན་མི་འགྲུབ་བྱ་བ་མེད། ཤུགས་རྒྱོབ།